ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། འདི་ག་རེ་རེད་ཟེར་ན་ལག་པ་རེད་བ། ལག་པ་ཟེར་དེ་ང་རང་ཚོའི་གཟུགས་པོའི་ནང་ལ་ཆ་ཤས་གལ་ཆེ་ཤོས་གཅིག་རེད། བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལག་པ་ཞེས་པའི་གི་ཐ་སྙད་དེ་ཡིས་བེད་སྤྱོད་བྱས་པ་ལ་བརྟེན་ནས་གོ་བ་གཞན་དང་གཞན་དག་སྟེར་ཡག་གི་ཐ་སྙད་ཧ་ལས་པའི་མང་པོ་ཡོད་རེད། བོད་སྐད་ཀྱི་ནང་ལོགས་ལ་ཡ་དཔེ་ཆོས་ཧ་ལས་པའི་མང་པོ་ཡོད་རེད། དེ་ངས་དེ་རིང་ཁྱེད་རྣམ་པ་ཚོར་སྙན་སེང་ཞུ་གི་ཡིན་ད། དང་པོ་དང་པོ་དེ་ག་རེ་ཞུ་བ་ད། མང་འདྲ་ཞིག་དྲགས་ནས་དཔེ་མང་པོ་ཡོད་རེད། ཡ། དང་པོ་དེ། འདི་ལག་པ་གཡས་པ་རེད་བ། ལག་པ་གཡས་པ། Right hand. ལག་པ་གཡས་པ་ལབ་དུས་ཙམ་པ་ལ། ཁ་ཐུག་གོ་བ་ལོན་པ་ཡིན་ན་ལག་པ་གཡས་པ་དང་ལག་པ་གཡོན་མ་ཟེར་ཡ་དེ་ལ་གོ་བ་ལོན་གི་རེད་དེ། ཡིན་ན་ཡང་། ཁོ། ཨ་ནི། ད་དཔོན་པོ་ཁོང་གི་ལག་པ་གཡས་པ་རེད་ད་ཟེར་ནས་ལབ་དུས་ཙམ་པ་ལ། ཁོ་ཡི་ཡིད་ཆེས་ཆེ་ཤོས་བྱེད་ས་མི་གལ་ཆེ་ཤོས་དེ་ལ་ཡ་ལག་པ་གཡས་པ་ཟེར་ཏེ་ཁོ་right hand ད་ལག་པ་གཡས་པ་རེད། དེ་ཞེ་ས་ནང་ལ་འོང་དུས་ཁོ་དེ་ཕྱག་གཡས་པ་རེད་ད་ཟེར་ནས་ལབ་ཡོང་དུས། མི་དེ་གི་ད་ཡིད་ཆེས་ཆེ་ཤོས་བྱེད་ས་གི་མི་དེ་ལ་ཡ་ལག་པ་གཡས་པ་ཟེར་ནས་ལབ་ཀྱི་ཡོད་རེད། དེ་ཡག་པོ་ཞེ་པོ་ཅིག་མི་འདུག་དེ་རེད། ད་དེའི་གཞུག་གུ་དེ་ལ། ཡང་བོད་སྐད་ནང་ལོགས་ལ་ག་རེ་ཡོད་ཟེར་ན་ལག་པ་བཀྱག་ཟེར་ཡ་ཅིག་རེད། ལག་པ་བཀྱག་ལག་པ་བཀྱག་ཟེར་དུས་ཙམ་པ་ལ་ཁོ་ཁ་ཐུག་གོ་བ་ལེན་པ་ཡིན་ན་ལག་པ་གནམ་ལ་བཀྱག་གི་འདུག་ཟེར་ཡ་ཅིག་ཡོད་རེད་པ། ཡིན་ན་ཡང་དོན་དངོས་ཐོག་ལ་དེ་འདྲས་མ་རེད། ལག་པ་བཀྱག་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ད་བྲེད་ང་འདྲ་ཅིག་ཡིན་ན་ཡང་འདྲ་འདུག་མོག་ཙོག་ཡིན་ན་ཡང་འདྲ་འདུག་ད་ལག་པ་བཀྱག་ཟེར་དུས་ཙམ་པ་ལ་འཛིང་ཟེར་ཡ་དང་ལག་པ་གིས་གཞུས་པ་དང་རྡུང་བའི་གི་དོན་དག་ལ་ལག་པ་བཀྱག་ཟེར་གི་རེད། ཨོ་ད་ཁོ་གཉིས་ཁ་རྩོད་བརྒྱབ་ན་བརྒྱབ་རེད། ལག་པ་མ་བཀྱག་ཨ། ལག་པ་བཀྱག་རེས་བྱས་ན་ཡག་པོ་ཡོད་མ་རེད་ད། ལག་པ་བཀྱག་ཟེར་དེ། ཡང་དེ་རེད། དེ་ཞེ་སའི་ནང་ལ་ལབ་འོང་དུས་ཙམ་པ་ལ་ཉེས་རྡུང་བཏང་བ་ལ་ཡ། ཆ་འཇོག་གནང་ཟེར། ཨོ། རྒན་ལགས་ཀྱིས་ཁོང་ལ་ཡ་ཆ་འཇོག་གནང་སོང་། ཆ་འཇོག་གནང་སོང་ཟེར་ན་ཆ། འཇོག་པ། ཆ་འཇོག་གནང་སོང་ཟེར་ན། རྡུང་སོང་ཟེར་བ་རེད། ཉེས་རྡུང་བཏང་སོང་ཟེར་བ་རེད། ཨོ་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ལག་པ་ཟེར་མཁན་དེ་ཁྱད་མཚར་ཅིག་ཡོད་རེད། ཁ་ཅིག་སྐད་ཆ་དུ་བཤད་ལོང་འདྲ་ཞེ་དྲག་ཡོད་མ་རེད་ད། ཁ་ཐུག་ལག་པ་བཀྱག་ཡོང་མཁན་དེ་འདྲ་འདུག་ཨ། དེ་ལག་པ་ཡང་པོ་ཞེ་པོ་འདུག་ཨ། ཁ་ཤས་ད་པས་སྐད་ཆ་བཤད་ལོང་ཟེར་མཁན་ཡོད་མ་རེད། ག་རེ་བྱས་སོང་ཟེར་ན་ལ་ཨ་ནི་འདི་འདི་བྱས་སོང་ཟེར་བྱས་ནས་ལབ་དགོས་རེད་བ། དེ་ལབ་ལོང་ཁོ་རང་ཡོད་མ་རེད། ལག་པ་ལམ་སང་ཡོང་མཁན་དེ་ལག་པ་ཡང་པོ་ཞེ་པོ་དེ་འདྲ་འདུག་ཨ། ག་རེ་ཟེར་ན་ད་easy to fight ཟེར་ན་easy to beat ཅིག་གཞུས་ཆོག་ཆོག་རྡུང་ཆོག་ཆོག་འཛིང་ཆོག་ཆོག་ཡོད་མཁན་ལག་པ་དཔེ་དེ་ཡང་པོ་ཞེ་པོ་ཡོད་མཁན་དེ་ཚོ་གྲས་ལ་ལག་པ་ཡང་པོ་ཟེར། ཨོ་ལག་པ་ཡང་པོ་ཞེ་པོ་མ་བྱེད་ཨ། འཛིང་ཆོག་ཆོག་མ་བྱེད་ཨ་ཟེར་གི་ཡོད། དེ་ཡག་པོ་མི་འདུག་ཡང་། དེ་ནས་ཡང་ག་རེ་ཅིག་ཡོད་རེད་ཟེར་ན། ལག་པ་རིང་པོ། ལག་པ་རིང་པོ་ཟེར་དུས་ཙམ་པ་ལ་ཨུ་བྱས་ནས་ལག་པ་རིང་པོ་ཟེར་ཡ་དེ་ཁ་ཐུག་གོ་བ་ལེན་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་གོ་བ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན་ལག་པ་རིང་པོ། ཝའོ། ལག་པ་རིང་པོ་ཟེར་ནས་ལབ་ཡོང་དུས། ད་དོན་དག་མེད་ས་ལ་ཇུས་གཏོགས་བྱེད་ཡ་ཅིག་ཡོད་རེད་བ། Poking the nose. ཨིན་ཇི་ཡང་གཙོ་བོ་གཅིག་ལབ་པའི་ལུགས་སྲོལ་ཅིག་ཡོད་རེད། གང་ལྟར། མི་གཞན་པ་གི་གནས་ཚུལ་དེ་འདྲ་ལ་ཇུས་གཏོགས་མང་པོ་བྱེད་ཡ་ག་ས་ག་ལ་ལག་པ་འཆང་ཡ་དེ་ལ་ཡ། ཨ་ནི། ལག་པ་རིང་པོ། ཨོ་ག་ས་ག་ལ་ལག་པ་རིང་པོ་མ་བྱེད་ཨ། ཟེར་ཡ་འདྲ་བོ། དེ་འདྲ་ཡ་ལབ་གི་འདུག་ད་དེ་ལ་ལབ་སྲོལ་འདྲ་བོ་དེ་ཡང་མི་འདྲ་བ་མི་འདྲ་འདུག་དེ་ལ་ལག་པ་རིང་པོ་ཟེར་ནས་ལབ་གི་རེད། དེ་ནས་དེ་གཞུག་གུ་ག་རེ་ལབ་ག་ལག་པ་མི་གཙང་བ། ལག་པ་གཙང་མ། ལག་པ་མ་གཙང་བ། ལག་པ་གཙང་མ་ཡོད་མ་རེད། ལག་པ་གཙང་མ་ཡོད་མ་རེད་ཟེར་ལག་པ་ལ་ཆུ་ཡག་པོ་བཀྲུས་ཡོད་དམ་མེད་སྐད་ཆ་དེ་མ་ཡིན་པ། ལག་པ་གཙང་མ་ཟེར་དུས་ཙམ་པ་ལ་རྐུ་མ་མ་བརྒྱབ་པ། ལག་པ་གཙང་མ་མེད་པ་ཟེར་ན་ཏོག་ཙམ་ཏོག་ཙམ་བྱས་མ་བྱིན་པ་ལེན་མཁན་རྐུ་མ་ཏོག་ཙམ་རྒྱབ་མཁན་དེ་ལ་ཨོའི་ཁོ་ལག་པ་གཙང་མ་ཡོད་མ་རེད་ད། གཟབ་གཟབ་བྱེད་མ་ཤེས་ཁོ་ལག་པ་གཙང་མ་ཡོད་མ་རེད་ད། ལག་པ་གཙང་མ་གཙང་ཟེར་དུས། རྐུ་མ་རྒྱབ་རྐུ་མ་མ་རྒྱབ་མཁན་དེ་ལ་ལག་པ་གཙང་མ། ཏོག་ཙམ་ཏོག་ཙམ་རྐུ་མ་རྒྱབ་མཁན་དེ་ལ་ཡ་ལག་པ་མི་གཙང་བ། ལག་པ་གཙང་མ་མེད་པ་ཟེར། འོ་དེ་ལབ་གི་རེད། དེ་ཡང་གལ་ཆེན་པོ་ཞེ་པོ་ཅིག་མ་རེད། དེ་དང་མཉམ་དུ་ངས་ཅིག་ལབ་ག་ལག་ཞོར་བཏང་ཟེར་ཡ་ཅིག་ཡོད་རེད། ལག་པའི་གི་ཞོར་ལ་བཏང་བ་ཟེར་ལབ་དུས་ད་འགྲོ་བ་བྱས་ཙང་འདི་ལ་ཅ་ལག་སྨྱུ་གུ་འདྲ་བོ་ཡག་པོ་འདྲ་བོ་ཅིག་ཡོད་ན་ཡོད་ན། ལག་པའི་ཞོར་ལ། གང་ལྟར་ལག་པའི་ཞོར་ལ་འཁྱེར་འགྲོ་ཡ་ཅིག་ཡོད་རེད་བ། དེ་ལག་ཞོར་བཏང་བ། ལག་ཞོར་བཏང་བ། ལག་ཞོར་བཏང་བ་ཟེར་ན་རྐུ་མ་བརྒྱབ་པ་ཟེར་བ་རེད། ཝེ་འདི་ཡག་པོ་ཞེ་པོ་ཞིག་འདུག་ཨ། འདི་ལ་དེབ་འདི་ཡག་པོ་ཞེ་པོ་ཞིག་འདུག་བསམ་མཐོང་ཡོང་བ་བྱས། ཨ་ནི་འགྲོ་གི་འགྲོ་གི་ལག་པའི་ཞོར་ལ་ཁྱེར་ནས་འགྲོ་ནས་ཨ་ནི་སྦ་ཁུག་ནང་བླུགས་བཞག་པ་ཡིན་ན་ལག་ཤོར་བཏང་བ་ཟེར་གི་རེད་བ། རྐུ་མ་རྒྱག་ལ་ཟེར་བ་རེད། དེ་ནས་གཞན་པ་ག་རེ་བྱེད་ག་ད་མང་པོ་ཡོད་རེད་ད། དེ་ནས་ལག་པ་སྟོང་པ་ཟ། ལག་པ་སྟོང་པ། ལག་པ་སྟོང་པ་ལབ་དུས་ལག་པ་ནང་ལ་གད་ཁུ་ཅིག་མེད་པ་ལ་ཟེར་བ་རེད། ད་ང་ཕ་གིར་ཕྱིན་པ་ཡིན། ལས་ཀ་བྱས་པ་ཡིན། རེ་བ་བརྒྱབ་པ་ཡིན། དེ་ཡིན་ན་ཡང་ལག་པ་སྟོང་པ་ལོག་དགོས་བྱུང་སོང་ལབ་དུས་ལག་པ་སྟོང་པ་ལ་ལོག་ཡོད་དུས་ལག་པ་ལ་གད་ཁྱེར་རག་ཡོད་མ་རེད་པ། དེ་འདྲ་ཡིན་ཙང་གྲུབ་འབྲས་མ་ཐོན་པ། ལས་ཀ་མ་འགྲུབ་པ་དེ་ལ་ལག་པ་སྟོང་པ་ཟེར། ཨོ་ད་ལག་པ་སྟོང་པ་ལོག་དགོས་བྱུང་སོང་། ལག་པ་སྟོང་པ་ལོག་དགོས་བྱུང་སོང་། ལག་པ་སྟོང་པ་ཟེར་ལབ་དུས་ཨ་ནི་གྲུབ་འབྲས་མ་ཐོན་པ་དང་འབྲས་བུ་མ་སྨིན་པ་དེ་ལ་ལག་པ་སྟོང་པ་དེ་ལབ་ཀྱི་རེད། ད་དེའི་གཞུག་གུ་དེ་ལ་ཚིག་གལ་ཆེན་པོ་ཅིག་ཡོད་རེད་ད། ང་རང་ཚོ་ཟ་ཁང་དང་ཚོང་ཁང་དེ་འདྲའི་ནང་ལ་འགྲོ་དུས། ཁ་ཅིག་གིས་ཟ་ཁང་ནང་ལ་ཁ་ལག་ཟ་ཚར་དུས་ཙམ་པ་ལ་ག་རེ་ཟེར་བ་རེད། ལག་པ་དེ་འདི་ནང་ལོགས་ལ་ཕར་འབྱར་ཚར་མཁན་བཟོ་འདྲ་བྱས་ནས་སྦ་ཁུག་ནང་ལ་ཁྱེར་ནས་མ་འགྲོ་མཁན། སྦ་ཁུག་ནང་ལ་ཡོད་པའི་པེ་ཤག་དེ་ལག་པ་གིས་དཔེ་འདི་འདྲས་བྱས་ནས་འཇུ་བསྡད་མཁན་དེ་འདྲ་ཡོད་རེད་ད། འདྲས་འཇུ་བསྡད་མཁན་དེ་ལ་ལག་པ་དམ་པོ་ཟེར་གྱི་རེད་བ། མི་སེར་སྣ་ཚ་བོ་དེ་ཚོ་གྲས་ལ་ལག་པ་དམ་པོ། ལག་པ་དམ་པོ་ཟེར་གྱི་རེད། ལག་པ་དམ་པོ་ཟེར་བྱས་ནས་ལབ་ཡོང་དུས་ཙམ་པ་ལ་ཡང་མི་སེར་སྣ་ཚ་བོ་དེ་འདྲས་ལབ་ཀྱི་རེད། ཡང་ཁ་དམ་པོ་ཟེར་དུས་གསང་བ་ཉར་ཐུབ་མཁན་དེ་ཟེར་གྱི་རེད་བ། ལག་པ་དམ་པོ། ད་མ་ཁོ་ད་ལག་པ་དམ་པ་ལ་དཔེ་རེད་ཀྱེ། བྱས་ནས་པེ་ཤག་སྤྲད་ཡག་གི་ཐབས་ཤེས་ཁོ་རང་བྱེད་ཀྱི་མ་རེད་ཟེར་ཡ་ཅིག་རེད། དེ་ལག་པ་དམ་པོ་ཟེར་གྱི་རེད། ད་དེ་གི་ལྡོག་ཕྱོགས་ལ། ཨ་ནི། སྤྲད་ཆོག་ཆོག་པ། ལམ་སང་གཅིག་གི་ཟ་ཁང་ནང་ལ་འགྲོ་བ་ཡིན་ནའི་འདྲ་འདུག་ཨ་ནི་ཁ་ལག་འདྲ་བོ་ཅིག་ཟས་པ་ཡིན་ན་གཅིག་གི་པེ་ཤག་དེ་ཚོ་ཕར་སྤྲད་ཆོག་ཆོག་ཡོད་མཁན་ཅིག་ཡོད་རེད་བ། དེ་ལ་ག་རེ་ཟེར་གྱི་རེད་ཟེར་ན། དེ་ལ་ལབ་སྟངས་གཉིས་ཡོད་རེད། ལག་པ་ཤག་པོ་གཅིག་ཟེར་གྱི་རེད། ལག་པ་ཤང་པོ་ཡང་གཅིག་ཟེར་གྱི་རེད། ད་ཆ་གཉིས་བྲིས་རེད། ལག་པ་ཤང་པོ་དཔེ་ཁོ་ད་ལག་པ་ཤང་པོ་དཔེ་ཡོད་རེད་ད། ཁྱེད་རང་སང་ཉིན་ཁོ་མཉམ་དུ་འགྲོ་རེད། ད་ཁྱེད་རང་སང་ཉིན་ཁོ་མཉམ་དུ་འགྲོ་ན་ད་ཁེ་བཟང་ཞུ་བ་རེད། ཁོ་ད་ལག་པ་དཔེ་ཤང་པོ་ཡོད་རེད། ཟེར་ལབ་དུས་ཙམ་པ་ལ་ལག་པ་ཤག་པོ་ལག་པ་ཤང་པོ། སྤྲད་ཆོག་ཆོག་ཡ་ཡ་ཡ་ངས་སྤྲད་ཀྱི་ཡིན་ངས་སྤྲད་ཀྱི་ཡིན་ཟེར་ནས་ཚོང་ཁང་ནང་ལ་དཔེ་རྩེད་བརྒྱབ་ནས་ངས་སྤྲད་ཀྱི་ཡིན་ཟེར་ནས་ཧ་ལམ་ཧ་ལམ་པེ་ཤག་སྤྲད་ཡག་གི་དོན་དག་ལ་ཡང་རྒྱ་འདྲེ་དེ་འདྲས་ཤོར་མ་ཡོང་བའི་སོང་ས་འདྲ་བོ་དེ་འདྲས་བྱས་ནས་ལག་པ་ཤང་པོ་ཟེར་ལབ་དུས་སྤྲད་ཆོག་ཆོག་དེ་ཟེར་བ་རེད། ད་ག་རེ་ལབ་ག་ཡང་བསྐྱར་ཡོད་རེད་ད། ད་ལག་པ་བདེ་བོ་ཟེར་གི་རེད། བདེ་བོ། ལག་པ་བདེ་བོ་ཟེར་ཏེ་ཨོ་ཁོ་ལག་པ་དཔེ་བདེ་བོ་ཡོད་རེད་ད་ལབ་དུས་ཙམ་པ་ལ་ག་རེ་ཟེར་གི་བ་རེད་ཟེར་ན་གཅིག་གི་བཟོ་དགོས་ཡོད་ནའི་འདྲ། འཚེམ་དགོས་ཀྱི་ཡོད་ནའི་འདྲ། བྲིས་དགོས་ཀྱི་ཡོད་ནའི་འདྲ། ཚོན་བཏང་དགོས་ཀྱི་ཡོད་ནའི་འདྲ། ཤིང་བཟོ་དགོས་ཀྱི་ཡོད་ནའི་རྡོ་བཟོ་དགོས་ཀྱི་ཡོད་ནའི་ཁ་ལག་བཟོ་དགོས་ཡོད་ནའི་ལག་པ་བདེ་བོ། ང་ཚོ་བོད་སྐད་ནང་ལབ་ཀྱི་རེད་བ། ལག་བདེ་བོ་མི་ཡི་གཡོག་པོ་ཡིན། ཁ་བདེ་བོ་མི་ཡི་དཔོན་པོ་ཡིན། ལག་པ་བདེ་བོ་ཟེར་ལབ་དུས་ཙམ་པ་ལ་ལག་པ་དེ་ན་ཚ་མེད་པའི་ཐོག་ནས་བདེ་བོ་དེ་ཟེར་གྱི་ཡོད་མ་རེད། ལག་པ་བདེ་བོ་ཟེར་དུས་ཙམ་པ་ལ་ལག་པ་དེ་ག་རེ་ཡིན་ནའི་བཟོ་ཤེས་མཁན་དེ་ལ་ལག་པ་བདེ་བོ། ལག་པ་བདེ་བོ་ཟེར་གྱི་རེད། ད་དེ་གི་ལྡོག་ཕྱོགས་སུ་འདྲ་བོ་གཅིག་ལ་ཡ་ལག་པ་སྡུམ་སྡུམ། ལག་པ་སྡུམ་སྡུམ་ཟེར། ལག་པ་སྡུམ་སྡུམ་བྱས་ནས་ལ་ལག་སྡུམ་ཟེར་ལབ་ཀྱི་འདུག་བ། ཁོ་ད་ལག་སྡུམ་རེད་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཧ་གོ་ཡ། ད་གའི་སྐུ་ཅིག་ཤེས་ཀྱི་ཡོད་མ་རེད། གའི་སྐུ་ཅིག་བཟོ་ཤེས་ཀྱི་མ་རེད། དེ་ལ་ལག་སྡུམ་ཟེར་གྱི་རེད། ཨོ་དཔའ་བོ་ལག་སྡུམ་ཟེར་ལབ་ཀྱི་འདུག་བ། དེ་འདྲའི་ནང་བཞིན་རེད། ལག་སྡུམ་ཟེར་གྱི་ན་ལབ་དུས། སྡུམ་ཟེར་དུས་འདི་གས་མེད་པ་ལ་ཟེར་བ་རེད་བ། ད་འདི་འདྲའི་མེད་པ་ཟེར་དུས་ག་ཡེ་སྐུ་ཅིག་བཟོ་མི་ཤེས་མཁན། ཡི་གེ་འབྲི་མ་ཤེས་མཁན་དེ་ཚོ་ལ་ལག་སྡུམ་ཟེར་ལབ་ཀྱི་འདུག་བ། མཁས་པ་ལག་སྡུམ་ཡིན་ན་ཅིག་ཟེར་གྱི་རེད། ཨོ་དེ་འདྲ་རེད། ཡང་བོད་སྐད་ནང་ལོགས་ལ་ཡ་མཚན་པོ་ཞེ་པོ་ཅིག་ལ་ཡང་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ལག་པ་དམར་པོ་ཟེར་གྱི་རེད། ལག་དམར། ལག་པ་དམར་པོ། ལག་དམར་ཟེར་དུས་ཙམ་པ་ལ་ལག་པ་དེ་ལ་ཚོན་བཏང་བྱས་ནས་ལག་པ་དེ་དམར་པོ་ཆགས་ཤག་ཟེར་གྱི་ཡོད་མ་རེད། ལག་དམར་ཟེར་དུས་ཙམ་པ་ལ་མི་བསད་མཁན་གྱི་མི་དེ་ལ་ཡང་ཨ་ནི་ལག་དམར་ཟེར་གྱི་རེད། ཨོ་ལག་དམར་བ་སུ་རེད་ཤག་ཟེར་ལབ་དུས། མར་ཌར། ད་བསད་མཁན་དེ་སུ་རེད་ཤག་ཟེར་གྱི་ཡོད་རེད། འདི་ཁ་སང་ཕ་གི་དེ་ལ་ཡང་མི་གསོད་ཁྲག་སྦྱོར་བྱུང་ཤག་མི་མང་པོ་ཞེ་པོ་ཅིག་བསད་ཤག་ཟེར་གྱི་འདུག་ད་ལག་དམར་བ་དེ་སུ་རེད། ཉེན་རྟོག་པས་ལག་དམར་བ་དེ་འཇུ་ཐུབ་པས་ཟེར་ན་ལག་དམར་བ། ལག་དམར་བ་ཟེར་ནས་ལབ་འོང་དུས་ལག་པ་དམར་པོ་དེ་ཟེར་དུས་བསད་མཁན་གྱི་གང་ཟག་དེ་ལ་ལག་པ་དམར་པོ་ཟེར་གྱི་རེད། ལག་དམར་བ། རེད་བ། འོ་དེ་གལ་ཆེན་པོ་གཅིག་རེད། ད་དེའི་གཞུག་གུ་དེ་ལ་ཡང་བསྐྱར་གཅིག་ལབ་པ། ལག་པ་འཆང་བ་ཟེར་གྱི་རེད། ལག་པ་འཆང་བ། ལག་པ་འཆང་བ་ཟེར་དུས་ཙམ་པ་ལ། ལག་པ་འཆང་ས་ཟེར། ལག་པ་འཆང་ས། ལག་པ་འཆང་ས་ཟེར་དུས་ཙམ་པ་ལ་འཇུ་ཡ་འཇུ་ཡ་འདྲ་བོ་ཅིག་ལ་རེད་བ། ལག་པ་འཆང་ས། ཁ་ཐུག་གོ་བ་ལེན་ན་ལག་པ་འཆང་ཟེར་གྱི་རེད། ཡིན་ནའི་གོ་བ་གཞན་པ་ཅིག་ལ་ལག་པ་འཆང་ས་ཟེར་ལབ་དུས་ཙམ་པ་ལ། གཅིག་གི་གཞི་འཛིན་ས་དང་གཞི་འཛིན་ས་ཡོད་པ་ཅིག་ལ་ལག་པ་འཆང་ས། ད་ཁོས་སྐད་ཆ་མང་པོ་ཞེ་པོ་བཤད་སོང་ད། ད་ཅིག་འདྲ་མི་འདྲ་དེ་འདྲ་བཤད་སོང་དེ་ཡིན་ན་ཡང་ཁོ་ཞིབ་འཇུག་ཞེ་པོ་བྱེད་ག་འགྲོ་དུས་ཙམ་པ་ལ་ཁོ་ལ་ལག་པ་འཆང་ས་ཟེར་གང་ཡང་མི་འདུག་ད་ངས་སྐད་ཆ་འདི་འདྲའི་ཅིག་བཤད་དགོས་རེད་ད་ཆབ་སྲིད་ནང་ལ། ཨ་འདྲ་བཤད་ན་ཨ་ནི་མི་གཞན་པ་གིས་ཡང་སོ་སོ་ལ་ལག་པ་འཆང་ས་རག་གི་མ་རེད། ང་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཁོ་ཚོས་ལག་པ་འཆང་ས་རྙེད་ཀྱི་རེད་ད་ལབ་དུས་ཁོ་ཚོ་གི་གཅིག་འཇུ་ས་འདྲ་བོ་ཅིག་ལ་ལག་པ་འཆང་ས་ཟེར་གྱི་ཡོད་རེད། དེ་དུས་སྐབས་ལ་ལག་པ་རང་གི་འཆང་ས་མ་ཡིན་པ། ང་ཚོ་ལུས་པོའི་ཆ་ཤས་ཀྱི་ལག་པ་དེ་འཆང་ས་སྐད་ཆ་མ་ཡིན་པ། གཅིག་དོན་དག་དེ་འདྲ་ལ་འཇུ་ས་དང་འཛིན་ས་དང་བཟུང་ས་དེ་འདྲ་ཅིག་རག་པ་དེ་ལ་ལག་པ་འཇུ་ས་ཟེར་གྱི་རེད། ག་དུས་ཡིན་ནའི་ལག་པ་འཇུ་ས་བཞག་རྒྱུ་ཡོད་མ་རེད་ད། ག་དུས་ཡིན་ནའི་གཟབ་གཟབ་བྱས་ནས་སྐད་ཆ་བཤད་དང་ཨ་ནི་མི་གཞན་པ་གཅིག་གིས་སྐྱོན་བརྗོད་བྱེད་དགོས་བསམ་ན་ཡང་ལག་པ་འཇུ་ས་རག་གི་མ་རེད། ལག་པ་འཇུ་ས། ད་ཡང་ལག་པ་འཇུ་ས་དང་འདྲ་བོ་ཡོད་མཁན་གཅིག་ཡོད་རེད། ལག་པ་ཕྱི་ས་ཟེར་རེད། ཨོ་ལག་པ་ཕྱི་ས་ཟེར་དུས་ཙམ་པ་ལ་ང་ཚོ་འདི་འདྲའི་བཟོ་འདྲ་བྱས་ནས་ལག་པ་ཕྱི་ས་ཟེར་ན་ཁ་ཐུག་རེད་པ། ད་ལག་པ་ཕྱི་ས་ཟེར་དུས་ཙམ་པ་ལ་ད་ཁོ་ཡར་བཤད་མར་བཤད། ཨ་ནི་ཁོ་སྒང་ལ་བཞག་སོང་། ཁོ་སྒང་ལ་བཞག་དེ་ལག་པ་ཕྱི་ས་བཞག་སོང་། ལག་པ་ཕྱི་ས་ཟེར་དུས་ཙམ་པ་ལ། ད་འདི་གི་དཀའ་ངལ་ཅིག་ཡོད་པ་ཡིན་ན་དཀའ་ངལ་དེ་སོ་སོའི་ལག་པ་ལ་འགོས་བསྡད་ཡོད་པ་ཡིན་ན་སོ་སོའི་ལག་པ་ལ་འགོས་བསྡད་པའི་གི་དྲི་མ་དང་བཙོག་པོ་དེ་མི་གཞན་པ་སྒང་ལ་ཕྱིས་བཞག་པ། ད་དེ་སྒང་ལ་ཁག་གཡོགས་བཞག་པ་ཡང་མིན་ན་ཁག་དཀྲིས་བཞག་པ་ལ་ཨ་ནི་ལག་པ་ཕྱི་ས། ད་ཁོས་འདི་འདྲ་ཡར་བྱས་མར་བྱས་ད་འདི་ཚོ་ཁོ་ཚོ་གིས་བྱས་རེད་ལབ། ཁོ་ཚོ་གིས་བྱས་རེད་ཟེར་ནས་ཁོ་ཚོ་སྒང་ལ་ལག་པ་ཕྱི་ས་བྱས་སོང་། ད་ནི་དབུ་འཛིན་ལགས་ཀྱིས་འདི་འདྲའི་ཡར་བྱས་མར་བྱས་ཡར་བྱས་མར་བྱས་དྲུང་ཡིག་ལགས་སྒང་ལ་ལག་པ་ཕྱིས་སོང་། དྲུང་ཡིག་ལགས་ལ་ལག་པ་ཕྱིས་སོང་ཟེར་ན་ད་ཁོའི་སྒང་ལ་གཡོགས་བཞག་སོང་། ཁོའི་སྒང་ལ་དཀྲིས་བཞག་སོང་། ད་འདི་གི་ད་བྷི་ལེམ་བཟོ་འདྲ་བོ་དེ་ཁོའི་སྒང་ལ་བཞག་བཞག་པ་དང་། འདི་གི་རི་སི་པོན་སི་བི་ལི་ཊི་བཟོ་འདྲ་བོ་དེ་ཁོའི་སྒང་ལ་བཞག་བཞག་སོང་ལབ་ཡ་དེ་ལག་པ་ཕྱི་ས་ཟེར་གི་རེད། འོ་ཡ། འོ་དེ་རེད། ད་མང་པོ་འདུག་དེ་འདྲས་ཅིག་གིས་འགྲིག་གི་མེད་འགྲོ། ཨོ་ཡ་ཡ། དེ་འདྲས་བྱེད་དུས་ཙམ་པ་ལ་ང་ཚོའི་བོད་སྐད་ཀྱི་ནང་ལོགས་ལ། དེ་འདྲས་ཀྱི་ཐ་སྙད་ཕྱུག་པོ་ཡོད་རེད་ད། དེ་འདྲས་ཡིན་ཙང་གོང་དུ་བཤད་བཞག་པའི། ལག་པ་དང་འབྲེལ་བ་ཡོད་པའི་ཐ་སྙད་དེ་གས་དེ། ཁྱེད་རྣམ་པ་ཚོ། ཨ་ནི་ག་ལ་གང་འཚམ་ཅིག་ཤེས་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ལག་པ་བཀྱག་པ། ཕྱག་བཀྱག་པ། ལག་པ་རིང་པོ། ལག་པ་ཡངས་པོ། ལག་པ་གཙང་མ། ལག་པ་མི་གཙང་བ། ལག་པའི་ཞོར་ལ་ལག་ཞོར་བཏང་བ། ལག་པ་སྟོང་པ། ཨ་ནི་ལག་པ་ཤང་པོ། ལག་པ་དམ་པོ། ལག་པ་བདེ་བོ། ཨ་ནི་ལག་པ་ཟླུམ་ཟླུམ། ལག་པ་འཆང་ས། ལག་པ་ལ་དམར་བ། ཨ་ནི་ལག་པ་གཡས་པ། ལག་པ་ཕྱི་ས། ད་དུང་ཡོད་རེད། ད་དུང་མང་པོ་ཡོད་རེད་ད། གཅིག་བཞག་ལག་འབྲེལ་ཟེར། ཁོ་གཉིས་ལག་པ་འབྲེལ་བསྡད་ཡོད་རེད་ཟེར། ཁོ་གཉིས་ལག་པ་འབྲེལ་བསྡད་ཡོད་རེད་ཟེར་ན། ཆུང་ཆུང་སྐབས་ལ་སྐྱེས་དུས་ནས་ལག་པ་འབྲེལ་བཞག་ཡོད་དེ་འདྲ་རེད་པས་མ་རེད། ལག་པ་འབྲེལ་བ་ཟེར་ན་རྒྱབ་ལོགས་ལ་འབྲེལ་བ་ཡོད་བསྡད་པ་དེ་ལ་ལག་འབྲེལ་ཟེར། དེ་ལ་ཡང་ཞེ་ས་ནང་ལོགས་ལ་འོང་དུས་ཕྱག་སྦྲེལ། ཕྱག་སྦྲེལ་སྐུ་ངོ་རྣམ་པ། ལག་འབྲེལ། ཁོ་གཉིས་ལག་འབྲེལ་རེད་ད། ཁོ་གཉིས་ངན་པ་ལག་འབྲེལ་བྱེད་ཀྱི་ཡོད་རེད། ལག་པ་འབྲེལ་བསྡད་ཡོད་རེད་ཟེར་ན་ཁོ་གཉིས་ལ་རྒྱབ་ལོགས་ནས་ཀ་ནེག་ཤན་ཡོད་རེད་ཟེར་དེ་ལ་ལག་འབྲེལ་ཟེར་གྱི་རེད། ལག་འབྲེལ། འདུག་ཨ་ནི་ལག་པ་ཡ་གཅིག་གིས་བཟློག་པ་མི་ཡོང་ཟེར་གྱི་ཡོད་རེད། ད་འདི་གཏམ་དཔེ་འདྲ་པོ་ཆགས་འགྲོ་འདུག་ཨང་ཡང་། ལག་པ་ཡ་གཅིག་གིས་དེ་བཟློག་པ་རྒྱག་ཡོང་གི་འདུག་ཨ་ནི་བཟློག་པ་རྒྱག་ཡ་ལ་ལག་པ་གཉིས་དགོས་རེད་བ། དེ། དེ་འདྲ་ཡིན་ཙང་ལག་པ་ཡ་གཅིག་གིས་བཟློག་པ་ཟེར་དུས་ཙམ་པ་ལ་སོ་སོ་གཅིག་པོ་གིས་དཀའ་ལས་བརྒྱབ། མི་གཅིག་གིས་དཀའ་ལས་བརྒྱབ་ནས་དེ་ལ་རྒྱབ་སྐྱོར་མེད་པའི་གི་སྐབས་དེ་ལ་ཨ་ནི་ལག་པ་ཡ་གཅིག་གིས་བཟློག་པ་ཟེར། དེ། བཟློག་པ་ཕྱིན་ནས་ཡོང་གི་མ་རེད་བ། ཡིན་ན་ཡང་འདྲ་བྱས་ཡོད་རེད་བ་ཡ། རྩེད་མོ་རྩེ་རྩེད་མོ་རྩེ་ཡིན་རེད་བ། ལག་པ་ཡ་གཅིག་གིས་བཟློག་པ་ཟེར་གྱི་རེད། ལགས་སོ། རྩེད་མོ་རྩེ་ཡིན། ཨ་ནི་དེ་རིང་ལག་པ་དང་འབྲེལ་བ་ཡོད་པའི་ཐ་སྙད་དེ་གས་དེ་ཁྱེད་རང་རྣམ་པ་ཚོས་གང་ལ་གང་འཚམ་ཅིག་ཤེས་ཡོད་པའི་རེ་བ་ཡོད། དེའི་ནང་ལོགས་ནས་ཁྱེད་རང་ལ་གི་དགའ་ཤོས་ཀྱི་ཨ་ནི་བརྗོད་པ་དེ་ག་འདྲ་རེད། དཔེ་བརྗོད་དེ་ག་འདྲ་ཡིན་ན་དེ་གཤམ་མཆན་ནང་ལ་གསུང་རོགས་གནང་། ཐུགས་རྗེ་ཆེ་གནང་། རྗེས་མ་ང་ཚོ་ཡང་བསྐྱར་མིག་འདྲ་བོ་ཁ་འདྲ་བོ་སྐྲ་འདྲ་བོ་ལག་པ་རྐང་པ་འདྲ་བོ་གཞན་པ་ཅིག་གི་ཐོག་ལ་ང་ཚོ་བེད་སྤྱོད་གང་བྱ་གི་ཡིན། ཐུགས་རྗེ་ཆེ་གནང་། རྗེས་མ་མཇལ་ཡོང་།